ཀི་རེ་ཊ་དང་དེ་ནས་མར་སི་ཌི་སི་རེད། དེ་ཚོ་ད་ཉོ་ཡ་ཁྱེད་རང་ད་གཉིད་ལམ་ཁོ་རང་གཉིད་ལམ་རང་རེད། ད་ཁྱེད་རང་གཉིད་ལམ་ང་ཚོ་བོད་པའི་གི་གཞོན་སྐྱེས་ཚོ་མིག་གཉིད་ལམ་ཡག་པོ་ཡོད་རེད་བ། འདི་རང་བཏང་ནས་བསྡད་རོགས། འདི་གང་མང་མང་ཤེར་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་། ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན་རེད་བ། ད་ད་རིང་བི་ཌི་ཡོ་དེ་ཡང་ང་ཚོ་ད་ཨིན་ཀམ་ཊེག་སི་དང་འབྲེལ་བ་ཡོད་པའི་གི་ནི་བི་ཌི་ཡོ་ཅིག་བཟོས་ན་བསམ་སོང་། ད་སྤྱིར་བཏང་གི་ངའི་བི་ཌི་ཡོ་དེ་མང་ཆེ་འགྲོ་ཅིག་གང་ལྟར་རྒྱ་གར་གྱི་ད་དཔལ་འབྱོར་གྱི་འགྲོ་སྟངས་རེད། ཨ་ནི་གང་ལྟར་ཁྲལ་གྱི་འགྲོ་སྟངས་རེད། དེ་འདྲའི་འདི་གང་ལྟར་བོད་པའི་གི་སྤྱི་ཚོགས་ལ་ཡ་འབྲེལ་བ་ཆགས་པའི་ཐོག་ནས་ཨ་ནི་ཏིས་ཅིག་མགོ་ཚོས་པོ་ཡོང་བའི་ཆེད་དུ་ཨ་ནི་འགྲེལ་བཤད་ཅིག་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡོད། ད་ད་རིང་ང་ཚོ་ཨིན་ཀམ་ཊེག་སི་གི་སྐོར་ལ་ཡ་ཨ་ནི་ལྷན་རྒྱས་ཚོ་ལ་ཡ་ད་ང་ཚོ་ལ་ག་རེ་འབྲེལ་བ་ཡོད་པ་དེ་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་། ད་ད་ཨིན་ཀམ་ཊེག་སི་ཞུ་དུས་ཙམ་པ་ལ་ཡ་མང་པོ་ཞེ་པོ་ཅིག་གིས་ཞེད་སྣང་ཞེ་པོ་ཅིག་བྱེད་ཡས་ཅིག་དང་། དེ་འདྲའི་ཅིག་གནང་བསྡད་ཀྱི་འདུག་ལྷག་པར་དུ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ཞུ་ཡས་ཅིག་ལ་གཞོན་སྐྱེས་ཚོ་འདྲ་བོ་ཆ་བཞག་ན་ནམ་རྒྱུན་ཅིག་སྐད་ཆ་བཤད་དང་དེ་འདྲའི་ལ་ཡ་ག་དུས་ནས་ཅིག་ང་མོ་ཊ་རྫིག་པོ་ད་མོ་ཊ་ད་གོང་རྫིག་པོ་ནང་ལོགས་ནས་གོང་ཁེ་ཁེ་འགྲོ་བཞིན་ད་འབུམ་20་ད་ཀི་རེ་ཊ་ནས་བཟུང་དེ་ནས་ཡ་གོང་ཆེན་པོ་ཆེན་པོ་ཉོ་ཡས་ཀྱི་དམིགས་ཡུལ་ཅིག་ཁྱེར་ནས་ང་ཚོ་རྟག་པར་དེ་གི་ཡོད་རེད། ཡིན་པ་ནས་རི་ཊརན་ཕའིལ་དེ་གནང་ཡས་ཀྱི་གོམས་གཤིས་དེ་དང་རེད། ཡང་མིན་ན་དེ་ལ་ཡ་དོ་སྣང་མེད་པ་ཡང་མིན་ན་ཞེད་སྣང་སྐྱེས་ནས་དེ་འདྲ་དེ་དུས་ཙམ་པ་ལ་ཡ་ནི་ཁྱེད་རང་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་འཁྱེར་བ་བྱས། དམིགས་ཡུལ་དེ་འགྲུབ་ཡས་ལ་ཡ་ཕྱག་ལས་དེ་ཀྱང་རི་ཊརན་ཕའིལ་བྱས་གནང་གི་མེད་པ་ཡིན་ན། འདི་ང་རང་རྒྱ་གར་ཚིག་ཅིག་འདུག་ཧི་པོ་ཀི་རེ་སི་ལབ་ཅིག་འདུག་མོ་དི་ཅིག་གི་ཅིག་འདུག་ཧི་པོ་ཀི་རེ་སི་བི་སི་མ་ཧོ་ཏ་ཧེ་རེད། ཨོ་དེ་གང་ལྟར་དེ་འདྲ་ཅིག་གནང་བསྡད་ཀྱི་འདུག་དེ་བྱས་ནས་ང་ཚོ་ཨིན་ཀམ་ཊེག་སི་དེ་ཁྱེད་རང་འདི་ཨིན་ཀམ་ཊེག་སི་གི་སྤྲད་དགོས་ཡས་ཀྱི་སྡེ་ཚན་འདིའི་ནང་ལོགས་ལ་ཡ་ཚུད་ཀྱི་མེད་པ་ཡིན་ནའི་འདྲ་རེད་བ། ང་ཚོ་རི་ཊརན་ཕའིལ་གནང་ཡས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རི་ཊརན་ཕའིལ་ཞུ་དུས་ཙམ་པ་ལ་ཡ་ཁྱེད་རང་ལོ་གཅིག་ནས་དངུལ་འདི་གམ་ཅིག་བསགས་ཡིན་ཟེར་བ། ང་ལོ་གཅིག་ལ་འབུམ་5་བསགས་ཡིན། 10་བསགས་ཡིན། ནི་12་བསགས་པ་ཡིན་ནའི་ང་ཚོ་རྒྱ་གར་གཞུང་གི་ཡང་ད་ཁྲལ་གྱི་སྡེ་ཚན་ང་ཚོ་ག་རེ་ཟ་དངུལ་འབུམ་12་ལོ་གཅིག་ལ་ཁྱེད་རང་བསགས་ཀྱི་ཡོད་པ་ཡིན་ནའི་གང་ལྟར་ཁྲལ་སྤྲད་དགོས་ཡ་ཡོད་མ་རེད། ཡིན་པ་ནི་རི་ཊརན་ཕའིལ་གནང་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ཨ་ནི་མོ་ཊ་ཞིག་ཉོ་ག་འགྲོ་གི་ཡོད་པ་ཡིན་ནའི། ད་མོ་ཊ་དང་ཁྱེད་དམིགས་ཡུལ་ཆེན་པོ་ཡོད་ན་ཤེས་གང་ལྟར་ཀི་རེ་ཊ་ཅིག་ཉོ་ཐུབ་ཀྱི་མ་རེད། གལ་སྲིད་རི་ཊརན་ཕའིལ་གནང་གི་མེད་པ་ཡིན་ན་ཁོ་ཚོ་བུ་ལོན་སྤྲད་ཀྱི་མ་རེད། ལྷག་པར་དུ་ཡ་ཨ་ནི་འབུམ་20་ཅིག་རྡོག་རྡོག་ཁྱེད་བུ་ལོན་མ་དགོས་པ་བྱས་ན་ཁྱེད་དངུལ་རྐྱང་སྤྲད་ཀྱི་ཡིན་པ་ཡིན་ན་དངུལ་དེ་ག་ནས་བྱུང་སོང་བས་ལབ་དྲི་བ་བསྐུར་གྱི་རེད་བ། འདི་རི་ཊརན་ཕའིལ་ཡོད་པ་ཡིན་ན་འདུག་སེ་ཁྱེད་རང་སྟོན་ཡོད་རེད་བ། འདི་བྱས་ན་དམིགས་ཡུལ་འཁྱེར་བ་ནང་བཞིན་ཅིག་གི་ཕྱག་ལས་དེ་འདྲ་གནང་ན། ཡག་པོ་ཡོད་རེད། གང་ལྟར་ད་ངས་རི་ཊརན་ཕའིལ་གནང་ཡས་དེ་གལ་ཆེན་པོ་ག་རེ་བྱས་ནས་རེད་ཞུ་གི་ཡོད་ན། གཅིག་ད་མོ་ཊ་རོ་ཞིག་ཉོ་དགོས་ནས་མོ་ཊ་དེ་དྲག་ག་ཞིག་ཉོ་ཡས་ཡིན་པ་ན་དེ་རི་ཊརན་ཕའིལ་དགོས་ཀྱི་ཡོད་རེད། ཕྱི་རྒྱལ་ལ་འགྲོ་དགོས་ཀྱི་ཡོད་ནའི་དེང་སང་རི་ཊརན་ཕའིལ་དགོས་ཀྱི་འདུག་ཨ། ལོ་གསུམ་གྱི་དེ་མ་ཡིན་པའི་གི་ད་གང་བུ་ལོན་གཞན་པ་ཁང་པའི་བུ་ལོན་ལེན་གྱི་ཡོད་ན་འདྲ། གང་ལྟར་བུ་ལོན་རྒྱ་གར་གྱི་བེང་ནས་བུ་ལོན་ལེན་གྱི་ཡོད་པ་ཡིན་ན་ནི་ཁྱེད་རི་ཊརན་ཕའིལ་དགོས་ཀྱི་འདུག་ཨ། ད་དེ་མ་ཡིན་པའི་གི་ཨིན་ཤོ་རེན་སི་ད་ཊརམ་ཨིན་ཤོ་རེན་སི་ལེན་དུས་རི་ཊརན་ཕའིལ་དགོས་ཀྱི་ཡོད་རེད། བྱས་ཙང་རི་ཊརན་ཕའིལ་དེ་གལ་ཆེན་པོ་ཞེ་པོ་རེད་བ། རི་ཊརན་ཕའིལ་གནང་བ་ཙམ་གྱིས་ཡང་ཁྲལ་སྤྲད་དགོས་ཀྱི་ཡོད་ཁྱབ་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སོ་སོ་གཅིག་ལྟ་བ་ཡིན་ན། ངས་ཕལ་ཆེར་བརྒྱ་ཆ་90། 92 93་ད་བོད་པའི་མི་ཚོ་མི་འདུག་ཁྲལ་སྤྲད་དགོས་ཡའི་ནང་ལོགས་ལ་སྐོར་ཚུད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ལབ་ན་ད་དེང་སང་ད་ཁྲིམས་ཀྱི་ད་ཁ་ས་གསར་བ་ཨིན་ཀམ་ཊེག་སི་གི་ཁྲིམས་གསར་བ་དེ་ནང་ལོགས་ལ་ཡ་ང་ཚོ་འབུམ་12་བར་དུ་གལ་སྲིད་ང་ཚོ་གི་ལོ་གཅིག་ནང་ལོགས་ལ་ཡ་བསགས་ཀྱི་ཡོད་པ་ཡིན་ནའི། ང་ཚོ་ཨིན་ཀམ་ཊེག་སི་སྤྲད་དགོས་ཡ་མི་འདུག་བ། ད་དེ་འབུམ་12་དེ་གང་ལྟར་ང་ཚོ་འདི་ཞུ་གི་ཡོད་རེད་ད། ར་འབུམ་12་དེ་ཨིན་ཀམ་ཊེག་སི་ལ་ད་རི་ཊརན་ཕའིལ་བྱེད་དུས་རི་ཊརན་ཕའིལ་མང་པོ་ཡོད་རེད། ITR1 2 3 4་ལ་དེ་ནི་མང་པོ་ཡོད་རེད་ད། 4་བར་དུ་ཕལ་ཆེར་ཡོད་པ་ཡོད་རེད། ཨ་ནི་ང་ཚོ་མང་ཆེ་བོད་པའི་གི་སྤྱི་ཚོགས་ད་ངེད་ཀྱི་མགོ་ཚོས་ཏིས་ཅིག་གང་ལྟར་འགྲེལ་བཤད་ང་ཚོ་བོད་པ་ལ་འབྲེལ་བ་ཡོད་པའི་གི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ང་ཚོ་བོད་པ་མང་ཆེ་འགྲོ་ཅིག ITR རི་ཊརན ITR4་ནང་ལོགས་ལ་ཡ་ཚུད་ཀྱི་རེད་བསམ་གྱི་འདུག་ར། ལྷག་པར་དུ་ཨ་ནི་རི་ཊརན་4་ནང་ད་པི་རི་ཛམ་ཊིབ་སི་ཀིམ་རེད་བ། པི་རི་ཛམ་ཊིབ་སི་ཀིམ། པི་རི་ཛམ་ཊིབ་ཊེག་སི་འགྲོ་ལབ་ཀྱི་འདུག་འདི་སྡེ་ཚན་ནང་ལོགས་ལ་ད་ང་ཚོ་འགྲོ་བྱས་ན་ལོ་གཅིག་ནང་ལོགས་ལ་ང་ཚོ་མང་པོ་ཅིག་གི་ཞེད་སྣང་ཅིག་དང་དགུན་ཚོང་འགྲོ་གི་ཡོད་པ་ན་ཁྱེད་རང་ཅ་ལག་མང་པོ་ནས་ད་དང་པོ་འབུམ་20 30 40་གི་སྟོན་གྱི་ཡོད་པ་བྱས། དེ་རྗེས་ནས་སྐོར་ར་བརྒྱབ་ནས་ཡང་དེ་འབུམ་40 འབུམ་80 འབུམ་80་བཞག་ནས་འབུམ་150་གི་ནང་ལོགས་ལ་ཁྱེད་རང་གི་ཅ་ལག་སྟོན་གྱི་ཡོད་པ་ཡིན་ནའི་ཁྱེད་རང་སྤྲད་དགོས་ཡ་ཁྲལ་དེ་སྤྲད་དགོས་ཡ་ཆགས་ཀྱི་ཡོད་མ་རེད། རྒྱ་གར་གྱི་ད་ITR4་དེ་གྱངས་པ་ཡིན་ན། ITR4་དེ་ང་ཚོ་ཚོང་པ་ཆུང་ཆུང་ལོ་གཅིག་གི་ནང་ལོགས་ལ་ཡ་འབུམ་300་བར་དུ་སྐོར་ར་རྒྱག་གི་ཡོད་པ་ཡིན་ན་དེ་ཚོའི་ཆེད་ལ་ཡ་ཨ་ནི་ད་པི་རི་ཛམ་ཊིབ་ཊེག་སི་ལབ་ཀྱི་ཡོད་རེད་བ། ད་ ITR་4་འདི་བརྒྱབ་ན་འགྲིག་གི་ཡོད་རེད་བ། ད་པི་རི་ཛམ་ཊིབ་ཊེག་སི་ITR་4་ལབ་དེ་ག་རེ་ལབ་ན། ང་ཚོ་ད་ངས་ཀྱིས་ག་རེ་རྩིས་རྒྱག་གི་ཡོད་ཞུས་པ་ན། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཚོང་པ་བརྒྱ་ཆ་92 93་ཅིག་ལོ་གཅིག་གི་ནང་ལོགས་ལ་ཡ་འབུམ་150་ལས་མང་ངེས་ཀྱི་ཚོང་སྐོར་ར་རྒྱག་གི་ཡོད་རེད་བསམ་གྱི་མི་འདུག་རོ། ད་ཁ་ཤས་གཅིག་གཉིས་ཆེན་པོ་ཡོད་སྲིད་པ། ད་ལྷག་པར་དུ་དགུན་ཚོང་རྒྱག་མཁན་རེད། དེ་ཚོ་ཡིན་ན་ལོ་གཅིག་ནང་ལོགས་ལ་བརྒྱ་ཆ་90 92 93། ཨ་ནི་གང་ལྟར་འབུམ་150་གི་ནང་ལོགས་ལ་རང་ཚོང་རྒྱག་གི་ཡོད་རེད་བསམ་གྱི་འདུག་རོ། བྱས་ཙང་གལ་སྲིད་ཁྱེད་རང་འབུམ་150་གི་ནང་ལོགས་ལ་ཡ་ལོ་གཅིག་གི་ནང་ལོགས་ལ་ཡ་ཚོང་རྒྱག་གི་ཡོད་པ་ཡིན་ན། ད་150་ནང་ལོགས་ལ་འབུམ་100་ཡིན་སྲིད་པ་རེད། འབུམ་50་ཡིན་སྲིད་པ་རེད། ད་གང་ལྟར་འདི་འདྲའི་ཅིག་ཚོང་རྒྱག་གི་ཡོད་ན་ཁྱེད་རང་ཊེག་སི་སྤྲད་དགོས་ཡ་ཁོ་རང་འཁེལ་གྱི་ཡོད་མ་རེད། ཁྱེད་རང་ཞེད་སྣང་གནང་དགོས་ཡ་ཡོད་མ་རེད། ག་ལ་ཨ་ད་པི་རི་ཛམ་ཊིབ་ཊེག་སི་ལབ་ཡ་དེ་གི་ཨ་ད་ཁྱེད་རང་CA་རྩ་ལ་ཡ་འགྲོ་དུས་ཙམ་པ་ལ་ཡ་ཁོ་ཚོས་རྒྱག་གི་རེད། མ་གཞི་ད་ITR་4་རྒྱག་གི་ལབ་པ་ཡིན་ན། ཁྱེད་རང་གི་འབུམ་150་གལ་སྲིད་མང་པོ་ཞེ་པོ་ཅིག་འབུམ་150། སྤྱིར་བཏང་འབུམ་300་བར་དུ་ཡོད་རེད་བ། ད་ངེད་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འབུམ་150་བརྩི་གི་ཡོད། ག་ལ་གལ་སྲིད་འབུམ་150་བར་དུ་གལ་སྲིད་ཁྱེད་རང་ཚོང་བརྒྱབ་ཡོད་པ་ཡིན་ན། ཅ་ལག་སྐོར་ར་བརྒྱབ་ཡོད་པ་ཡིན་ན་རེད་བ། འདི་ལ་ཡ་བརྒྱ་ཆ་8་ལྷག་ནི་ཁྲལ་རྒྱག་གི་མ་རེད། འབུམ་150་གི་སྐོར་ར་བརྒྱབ་པའི་གི་འདི་གང་ཚང་གི་བརྒྱ་ཆ་8་འདི་ཁྱེད་རང་ཁེ་བཟང་བརྩིས་པ་ཡིན་ན་ཁྱེད་རང་ལ་ཡ་འབུམ་12་ལོ་གཅིག་ལ་ཁྱེད་རང་ཁེ་བཟང་རག་གི་ཡོད་རེད་བ། རྒྱ་གར་གཞུང་གི་ཁྲིམས་མ་འདའ་གསར་པ་འདིའི་ནང་ལོགས་ལ་ཁྱེད་རང་འབུམ་12་བར་དུ་ཁྱེད་རང་ཁྲལ་སྤྲད་དགོས་ཡ་ཁོ་རང་ཡོད་མ་རེད། ཁྱེད་རང་རི་ཊརན་ཕའིལ་གནང་དང་རེད་བ། ཁྱེད་རང་དངུལ་དེ་ག་རེ་ག་པར་འགྲོ་གི་ཡོད་པ་ཁྲིམས་ཐོག་ནས་ཁྱེད་རང་ལ་ཡ་ཨ་ནི་ཆ་རྐྱེན་ཡག་པོ་ཅིག་ཆགས་ཀྱི་རེད། ཁྱེད་རང་འབུམ་150་གི་ཚོང་རྒྱག་གི་ཡོད་ནའི་མུ་ཁྱེད་རང་ནན་པོ་བྱས་ནས་ཟེར་གྱི་ཡོད། ད་ཁྱེད་རང་རི་ཊརན་ཕའིལ་གནང་དང་ཁྱེད་རང་ཊེག་སི་སྤྲད་དགོས་ཡ་ཡོད་མ་རེད། བརྒྱ་ཆ་8་འབུམ་150་ལ་པི་རི་ཛམ་ཊིབ་ཊེག་སི་ITR་4་འདིའི་ནང་ལོགས་ལ་ཡ་CA་གིས་ཁྱེད་རང་བརྒྱ་ཆ་8་ལས་ཁྱེད་རང་ཁེ་བཟང་བརྩི་གི་མ་རེད། བརྒྱ་ཆ་8་འདི་ག་རེ་བྱས་ནས་བརྩི་གི་ཡོད་ལབ་ན་འབུམ་150་ནང་ལོགས་ལ་ཡ་ད་ངས་མགོ་ཚོས་པོ་བྱས་ནས་ཞུ་གི་ཡོད་རེད་བ། འབུམ་150་སྐོར་ར་བརྒྱབ་ཡོད་དེ་ཁོང་ཚོས་བརྒྱ་ཆ་8་ག་རེ་བྱས་ནས་བརྩི་གི་ཡོད་རེད་ཞུས་པ་ན་འདིའི་ནང་ལོགས་ལ་ཁྱེད་རང་གི་གཡོག་པོ་ལ་མི་གླ་ལ་གླ་ཆ་སྤྲད་ཡོད་རེད། དེ་ཚང་མ་པི་ཡིན་བསམ། ད་ཁྱེད་རང་ཁེ་བཟང་རྡོག་རྡོག་དེ་ཁྱེད་རང་འབུམ་བརྒྱ་ཆ་8་ཅིག་བརྩི་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ངས་བསྐྱར་དུ་ཡང་བསྐྱར་ཟེར་གྱི་ཡོད་རེད་བ། བརྒྱ་ཆ་གང་ལྟར་8་ཅིག་བརྩིས་པའི་ཐོག་ནས་འབུམ་12་ཁྱེད་རང་ལ་ཡ་ལོ་གཅིག་ལ་ཁེ་བཟང་CA་གིས་ཁྱེད་རང་སྟོན་གྱི་ཡོད་པ་ཡིན་ན་ཁྱེད་རང་ཁྲལ་སྤྲད་དགོས་མ་རེད། དེ་གལ་སྲིད་ཁྱེད་རང་འབུམ་150་ཡོད་པ་ཡིན་ན་རེད་བ། ད་མང་པོ་ཞེ་པོ་ཅིག་150་ཡོད་མ་རེད་བ། འབུམ་100། འབུམ་60 70 80་དེ་འདྲ་ཅིག་གི་ཅ་ལག་ཉོས་ནས་ཚོང་རྒྱག་གི་ཡོད་སོ་སོ་ལ་ཚོར་སྣང་བྱུང་སོང་བ། བྱས་དུས་ཡིན་དུས་ཙམ་པ་ལ་ཡང་ང་ཚོ་རི་ཊརན་ཕའིལ་ཡིན་གཅིག་མིན་གཅིག་གནང་རོགས། ཀྱང་དཔལ་འབྱོར་གྱི་ག་རེ་ཟེར་ལོ་གཅིག་ནང་ལོགས་ལ་ཡ་ནི་ཆ་རྐྱེན་ཡག་པོ་ཞིག་ཆགས་ཀྱི་རེད། མ་འོངས་པ་ལ་ད་རི་ཊརན་ག་རེ་ཟེར་ཀྱང་ཕྱི་རྒྱལ་སྐྱོད་དགོས་ན་འདྲ། གང་ལྟར་ཀྱང་མོ་ཊ་ཉོ་དགོས་ན་འདྲ། མོ་ཊ་ཡག་ག་འགྲོ་ཞིག་ཉོ་གི་ཡོད་པ་ན་འདྲ། ཨ་ནི་དེ་མ་ཡིན་པ་ན་ཨིན་ཀམ་ད་དེ་ཨིན་ཤོ་རན་སི་ཊརམ་ཨིན་ཤོ་རན་སི་བཟོ་གི་ཡོད་པ་ན་འདྲ། བུ་ལོན་ལེན་གྱི་ཡོད་པ་ན་འདྲ། འདི་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་དེ་ལ་གཞི་བཞག་པའི་ཐོག་ནས་ཁྱེད་རང་བུ་ལོན་རག་གི་རེད། ཨ་ནི་ཁྱེད་རང་ལ་ཕྱི་རྒྱལ་ལ་འགྲོ་གི་ཡོད་ན་དེ་ལ་ཅིག་ལྟ་ནི་སླེབས་ཀྱི་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་གནང་བ་ད་ངེད་ཀྱི་དེ་འབུམ་12་བར་དུ་འདི་ངས་ཏིས་ཨིན་ཀམ་ཊེག་སི་སི་ལེབ་ལབ་ཀྱི་འདུག་འདི་ངས་ཏིས་འགྲེལ་བཤད་རྒྱག་ཁྱེད་ཚོ་མགོ་ཚོས་པོ་ཡོང་བ་བྱེད་དུ་ར། འབུམ་12་བར་དུ་ཁྱེད་རང་ལོ་གཅིག་ལ་ཨིན་ཀམ་ཡོད་པ་ཡིན་ན་ཁྱེད་རང་ཁྲལ་ག་རེ་བྱས་ནས་སྤྲད་དགོས་ཀྱི་ཡོད་མ་རེད་པས། འདི་ངས་འགྲེལ་བཤད་ཞིག་རྒྱག་དགོས་རེད་པ། རྒྱ་གར་གཞུང་གིས་ག་རེ་ལབ་ཡོད་རེད་པས། ཚོང་ཁང་ཚོང་པ་ཆུང་ཆུང་དེ་ཚོ་རེད་པ། གང་ལྟར་ལོ་གཅིག་ལ་ཁྲལ་སྒོར་མོ་60000་བར་དུ་འཁེལ་གྱི་ཡོད་པ་ཡིན་ན་60་དེ་སྤྲད་མི་དགོས་ཡིན། ད་ངས་མགོ་ཚོས་ཡས་ཆེད་དུ་ཞུ་གི་ཡོད་རེད་པ། གལ་སྲིད་ལོ་གཅིག་ལ་ཁྱེད་རང་ལ་ཁྲལ་60000་འཁེལ་གྱི་འདུག་ན། ཁྱེད་རང་ཁྲལ་60000་དེ་གཞུང་གིས་སྤྲད་དགོས་ལབ་ཀྱི་ཡོད་རེད། ད་ངས་གཞུང་གིས་སྤྲད་དགོས་ལབ་ཡ་དེ་ཁྱེད་རང་མགོ་ཚོས་ཡ་ཆེད་དུ་ལབ་ཀྱི་ཡོད། ད་ཁྱེད་རང་སྤྲད་དགོས་ཀྱི་ཡོད་མ་རེད། རྡོག་རྡོག་ཞུས་པ་ཡིན་ན་ར། ད་དེ་60000་དེ་ག་འདྲས་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་དེ་ངས་ཁྱེད་རང་ཨིན་ཀམ་ཊེག་སི་སི་ལེབ་དེ་འགྲེལ་བཤད་རྒྱག་དགོས་རེད། ད་གསར་པ་དེ་ནང་ལོགས་ལ་ཡ། མི་གཅིག་གིས་ལོ་གཅིག་གི་ནང་ལོགས་ལ་ཡ་འབུམ་4་བསགས་ཀྱི་ཡོད་ན་མི་དེ་ཁྲལ་སྤྲད་དགོས་ཡ་ཁོ་རང་ཡོད་མ་རེད། 0%་རེད་ར། ད་མི་གཅིག་ད་འབུམ་4་བྱས་ར། ཨ་ནི་གལ་སྲིད་མི་གཅིག་གིས་འབུམ་4་ནས། བཞི་ལྔ་དྲུག་བདུན་བརྒྱད། འབུམ་4་ནས་འབུམ་8་ནང་ལོགས་མི་དེ་འབུམ་8་བར་དུ་བསགས་ཀྱི་ཡོད་ན། བཞི་ནས་བརྒྱད་བར་དུ་བསགས་ཀྱི་ཡོད་ན་ཁོ་ཁྲལ་བརྒྱ་ཆ་5་ཅིག་སྤྲད་དགོས་ཀྱི་ཡོད་རེད། རེད་བ། ཨ་ནི་མི་དེ་འབུམ་ཡང་བརྒྱད་ནས་12་བར་དུ་བསགས་ཀྱི་ཡོད་ན། བརྒྱ་ཆ་ཨ་ནི་10་ཅིག་སྤྲད་དགོས་ཀྱི་ཡོད་རེད། ད་བྱས་ཙང་བརྒྱ་ཆ་12་ལ་བར་དུ་ཁྲལ་སྤྲད་མི་དགོས་པ་དེ་ག་འདྲས་ཆགས་ཞུས་པ་ན། འབུམ་4་བར་དུ་ཁྲལ་སྤྲད་དགོས་མེད་པ་བྱས་ཛི་རོ་རེད་བ། ད་གལ་སྲིད་མི་གཅིག་གིས་འབུམ་12་བསགས་ཀྱི་ཡོད་ན་12000་ཏག་ཏག་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད། འབུམ་4་བར་དུ་ཁྲལ་སྤྲད་དགོས་མ་རེད་བ། ཨ་ནི་འབུམ་4་ནས་བརྒྱད་བར་དུ་བརྒྱ་ཆ་5་སྤྲད་དུས་ཙམ་པ་ལ་ཡ་ལྔ་ཨིན་ཊུ་བཞི་རེད་བ། ཨ་ནི་20000་ཅིག་གལ་སྲིད་མི་གཅིག་འབུམ་4་ནས་བརྒྱད་བར་དུ་བསགས་ཀྱི་ཡོད་ན་20000་ཅིག་ཁྲལ་སྤྲད་དགོས་རེད། ལྟེ་བ་བྱས་ན་རེད་བ། ད་གལ་སྲིད་མི་གཅིག་གིས་འབུམ་12་བསགས་ཀྱི་ཡོད་པ་ཡིན་ན་རེད་བ། ག་འདྲས་སྤྲད་དགོས་རེད། མི་གཅིག་12་ལབ་དུས་ཁོ་བཞི་ཡས་ཁོ་བརྒལ་ཚར་རེད། བརྒྱད་ཡས་བརྒལ་ཚར་རེད་བ། བཞི་བར་དུ་ཁོ་ཁྲལ་སྤྲད་དགོས་མེད་པ་བྱས་རེད་བ། བཞི་ནས་བརྒྱད་བར་དུ་20000་ཅིག་སྤྲད་དགོས་ཀྱི་ཡོད་བ། ད་ སྟོང་ཕྲག་བརྒྱ་ཆ་8་ནས་བརྒྱ་ཆ་12་བར་དུ་བརྒྱ་ཆ་10་སྤྲད་དགོས་ཀྱི་འདུག 8་ནས་12་བར་དུ་བརྒྱ་ཆ་10་བརྩིས་པ་ན་ག་ཚོད་རེད་ཞུས་པ་ན་སྟོང་ཕྲག་40་འཁེལ་གྱི་ཡོད་རེད། སྟོང་ཕྲག་40། ག་ལ་བརྒྱ་ཆ་10་རོ། འབུམ་1་ལ་སྟོང་ཕྲག་10་10། ལ་དེ་འབུམ་4་ལ་སྟོང་ཕྲག་40། སྟོང་ཕྲག་40་བཅས་འདི་ངེད་ལ་ཡ། འབུམ་4་ནས་འབུམ་8་བར་དུ་སྟོང་ཕྲག་20་ཅིག་སྤྲད་དགོས་ཀྱི་ཡོད། སྟོང་ཕྲག་60་འདི། འབུམ་12་བར་དུ་ལྟེ་བ་བྱས་ན་ཁྲལ་སྟོང་ཕྲག་60་འདི་རྒྱ་གར་གཞུང་གི་ཆེད་ཆག་ཡིན་ཞུ་གི་ཡོད་རེད་ད། གལ་སྲིད་མི་འབུམ་12་བར་དུ་ཨ་ནི་བསགས་ཀྱི་ཡོད་པ་ཡིན་ན་འདི་ཚོང་པ་ཆུང་བ་དང་དེ་འདྲ་ལ་བོད་རྒྱ་གར་གཞུང་གི་ཨ་ནི་ཆེད་ཆག་ཡིན་ཞུ་གི་ཡོད་རེད་ད། ད་དེ་ལ་ཡ་ཨིན་ཇི་སྐད་ལ་ཀེཆ་ལབ་ཀྱི་འདུག་དེ་ལ་ང་ཚོ་དོ་སྣང་སྤྲད་ཡས་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་གལ་སྲིད་ཁྱེད་རང་འདྲ་བྱས་ན་འབུམ་12་བསགས་ཀྱི་ཡོད་པ་བྱས་རེད་བ། འབུམ་12་ལོ། ད་གང་ལྟར་ལོ་གཅིག་ལ་ཡ་ཚོང་འབུམ་150་ཚོང་རྒྱག་གི་ཡོད་བྱས། 150་མིན་པ་ཡིན་ནའི་ད་གང་ལྟར་ག་ཚོད་བསགས་ཡོད་ན་ཁྱེད་རང་འབུམ་12་ཏག་ཏག་ཚོང་ལ་འབུམ་12་ཆགས་ཀྱི་ཡོད་པ་ཡིན་ན། ད་ཁྱེད་རང་ཁྲལ་སྤྲད་དགོས་མ་རེད་པས་ལབ་ན། སྤྱིར་བཏང་ཁྲལ་སྤྲད་དགོས་མ་རེད། ཡིན་པ་ཡིན་ནའི་བསམ་བློ་གཅིག་ང་ཚོ་དོ་སྣང་ག་རེ་ཞུ་གི་རེད། ཁྱེད་རང་ལ་ཡ་ལོ་གཅིག་ནང་ལ་དངུལ་བྱུང་བས་དེ། ཚོང་གཅིག་པོ་ཡིན་གྱི་མ་རེད་བ། ང་ཚོ་བོད་པ་མང་ཆེ་ཞིག་ལ་FD་ཡོད་རེད་བ། FD་ནང་ལོགས་ལ་ཁྱེད་རང་འབུམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ག་ཚོད་ཡོད་ནའི་ཡོད་ཀྱི་རེད་བ། གལ་སྲིད་ཁྱེད་རང་འབུམ་12་ཏག་ཏག་ཁྱེད་རང་ཚོང་བརྒྱབ་ནས་ཆགས་རེད། ཁྱེད་རང་ཁྲལ་སྤྲད་དགོས་ཡོད་མ་རེད། ཡིན་ནའི་ཁྱེད་རང་དྲན་པ་བྱས་ནས་མི་འདུག་FD་ཁྱེད་རང་འབུམ་1་ཡོད་པ་ཡིན་ན། འབུམ་1་ལ་ཡ་བརྒྱ་ཆ་6་བརྩིས་པ་ཡིན་ནའི། ཨ་ནི་སྟོང་ཕྲག་6་ཅིག་རག་གི་རེད་བ། འབུམ་1་ལ། འདི་ལས་མང་ང་ཡིན་ན་ད་འདི་ལས་མང་ང་རག་གི་རེད་བ། ད་ངས་ཀྱང་ཉུང་ཤོས་ལས་འབུམ་1་གི་FD་ཡོད་པ་ཡིན་ནའི་ཁྱེད་རང་CA་མི་འདུག་སྟོང་ཕྲག་12་འབུམ་12་ལ་ཁྲལ་སྤྲད་དགོས་མ་རེད་བ། ཡིན་པ་ཡིན་ནའི་FD་དེ་ནས་བརྒྱ་ཆ་6་ཅིག་སྐྱེས་རེད་བ། བརྒྱ་ཆ་6་དེ་སྐྱེས་དུས་ཙམ་པ་ལ་ཡ། ཁྱེད་རང་གི་ལོ་གཅིག་གི་ཨིན་ཀམ་ག་ཚོད་ཆགས་རེད་བས། འབུམ་12་དང་སྟོང་ཕྲག་6་ཆགས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་གཟབ་གཟབ་གནང་དགོས་རེད། འདི་ད་CA་གི་སྤྱི་བཏང་ནས་ད་བྱེད་ཀྱི་རེད། ནས་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཆེད་ལ་གི། གལ་སྲིད་འབུམ་12་དང་སྟོང་ཕྲག་6་ཆགས་པ་ཡིན་ན་ཁྱེད་རང་སྟོང་ཕྲག་60་དེ་སྤྲད་དགོས་རེད། ག་ལ་ཁྱེད་རང་འབུམ་12་བརྒལ་རེད་བ། སྟོང་ཕྲག་60་དེ་སྤྲད་དགོས་རེད། དེའི་སྒང་ལ་ཡ་ཨ་ནི་སྟོང་ཕྲག་6་ཅིག་ཐོལ་བ་སྐྱེས་རེད་བ། འབུམ་འདི་དེ་ལ་ཡ་བརྒྱ་ཆ་15་ཐོལ་བ་སྤྲད་དགོས་རེད་ད། ཨ་ནི་བརྒྱ་ཆ་6་ལ་སྟོང་ཕྲག་15་ལབ་ན་ད་འདི་དངུལ་ཅིག་སྤྲད་དགོས་རེད་བ། འདི་བྱས་ནས་12་བར་དུ་བརྒྱ་ཆ་10་ཡིན་པ། 12་སྒང་ལ་ཨ་ནི་བརྒྱ་ཆ་15་སྤྲད་དགོས་རེད། བྱས་ཙང་དྲུག་འདི་ཁྱེད་རང་འབུམ་12་ཀྱི་སྒང་ལ་ཡིན་དུས་ཙམ་པ་ལ་ཡ་སྟོང་ཕྲག་6་འདི་ལ་བརྒྱ་ཆ་15་སྤྲད་དགོས་རེད་བ། འདི་ཡང་གཟབ་གཟབ་བྱེད་འགྲོ་ཞིག་དོ་སྣང་སྤྲད་འགྲོ་ཞིག་རེད་འགྲོ། འདི་ཀྱང་ད་འདི་བྱས། ད་ཡང་དེ་ལ་ཡ་ཐབས་ཤེས་ག་རེ་ཡོད་རེད་ཞུས་པ་ན། ད་ངས་རྟག་པར་མིའུ་ཅུ་ཨལ་ཕན་དང་དེ་འདྲའི་ཞུས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་FD་སྐྱེད་ཀ་དེ་ང་ཚོ་ད་ངས་དེ་ཞོར་དུ་ལ་ངས་འགྲེལ་བཤད་ཅིག་བརྒྱབ་བཞག་ན་རེད་བ། ཨིན་ཀམ་ཊེགས་དང་འབྲེལ་བ་ཆགས་ཀྱི་འདུག་བ། གལ་སྲིད་FD་ལབ་ཡ་དེ་མི་འདུག་ཁྱེད་རང་འབུམ་1་ཕ་གི་ནང་ལོགས་ལ་ཡ་འབུམ་10་ཡོད་པ་ཡིན་ན། ཁྱེད་རང་ལོ་གསུམ་ནང་ལོགས་ལ་ཡ་FD་བཟོས་ཡོད་ན། ཡིན་ནའི་ལོ་རྟག་པར་ཁོ་ལ་ཁྱེད་རང་དངུལ་FD་ནས་མར་མ་བཏོན་པ་ཡིན་ནའི་ལོ་རྟག་པར་ཁོ་ཁེ་བཟང་རྩིས་བསྡད་ཀྱི་རེད་བ། ཁྱེད་རང་འབུམ་10་ལ་བརྒྱ་ཆ། ལོ་གསུམ་ནང་ལ་བཙུགས་པ་ཡིན་ནའི་ལོ་གསུམ་གྱི་རིང་ལ་FD་བཟོས་ཡོད་རེད། ཁྱེད་རང་འབུམ་ལོ་གསུམ་ནང་ལོགས་ལ་བཟོས་ཡོད་ནའི་ལོ་གཅིག་གཅིག་ལ་ཁེ་བཟང་དེ་བེང་གིས་མར་བཏོན་སླེབས་ཀྱི་རེད་བ། བྱས་ཙང་ཁྱེད་རང་ལ་ཡ་འབུམ་12་ཁེ་བཟང་སྒང་ལ་ད་འབུམ་6་ད་འབུམ་1་དེ་སྐྱེད་ཀ་བརྩིས་པ་ཡིན་ན་དྲུག་ཆགས་སོང་། དེ་འདི་བྱེད་དུས་ཙམ་པ་ལ་ལོ་རྟག་པར་ཁྱེད་རང་གི་FD་མར་མ་བཏོན་པ་ཡིན་ན་དེ་ཁེ་བཟང་རྩིས་དེ་དེ་དུས་དེ་ལ་ཡ་ང་ཚོ་འདི་ང་ཚོ་ཇུས་ག་རེ་ཡོད་རེད་ཞུས་པ་ཡིན་ན། གཅིག་འདི་འདྲའི་ཇུས་ཅིག་ཡོད་རེད། ད་ཇུས་ཅིག་ང་མིའུ་ཅུ་ཨལ་ཕན་འགྲེལ་བཤད་རྒྱག་ཡིན་རེད་བ། ད་འབུམ་1་དེ་ཁྱེད་རང་FD་ལ་མ་བླུགས་བྱས་ཁྱེད་རང་མིའུ་ཅུ་ཨལ་ཕན་ལ་བླུགས་པ་ཡིན་ན། ད་དེ་ལ་ཡ་ནམ་རྒྱུན་FD་ལ་ཡིན་ན་བརྒྱ་ཆ་6་སྐྱེ་གི་ཡོད་རེད། བརྒྱ་ཆ་6་དེ་འབུམ་12་སྒང་ལ་བསྡོམས་ནས་ཁྱེད་རང་སྒོར་མོ། ཨ་ནི་ཁྱེད་རང་ལྟེ་བ་བྱས་ན་འབུམ་12་དེ་ལ་ཡ་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་FD་དེ་གི་རྐྱེན་པས་ཁྱེད་རང་ཁྲལ་སྤྲད་དགོས་ཡས་ཆགས་རེད་བ། ག་ལ་FD་དེ་གི་སྐྱེད་ཀ་དེ་ལོ་རྟག་པར་ཁྱེད་རང་ཁེ་བཟང་སྒང་ལ་བསྡོམས་ཡོང་གི་ཡོད་རེད། ཁྱེད་རང་མ་བཏོན་པ་ཡིན་ན་ལོ་གསུམ་གྱི་FD་ཡིན་པ་ཡིན་ན་ལོ་གཅིག་གཅིག་ལ་ཁེ་བཟང་བསྡོམས་སླེབས་ཀྱི་ཡོད་རེད་བ། དེ་བྱས་ད་ཁྱེད་རང་འདི་མར་བཏོན་ནས་ད་ལོ་ཁྱེད་ཁྲལ་ཁེལ་ཚར་བ། རྗེས་མ་ལོ་ལ་མར་བཏོན་ནས་ཁྱེད་རང་མིའུ་ཅུ་ཨལ་ཕན་ལ་བླུགས་པ་ཡིན་ན་ད་སི་ཊོག་ལ་ད་ཏིས་གནས་སྟངས་ཆད་འགྲོ་རེད། ད་ང་ཚོ་སྐད་ཆ་མ་བཤད་ནས་འགྲིག་གི་རེད་བ། གཅིག་པ་མིའུ་ཅུ་ཨལ་ཕན་ལ་བླུགས་པ་ཡིན་ན་ཁྱེད་རང་ལོ་5་རིང་ལ་བླུགས་ཀྱི་ཡོད་པ་ཡིན་ན་འདྲ། འདི་ནང་ལོགས་ལ་ཡ་སྒོར་མོ་འབུམ་1་འདི་འབུམ་2་ཆགས་པ་ཡིན་ན་འདྲ། དེ་ལ་ཁྲལ་རྒྱག་གི་མ་རེད། ཁྱེད་རང་མ་བཏོན་བར་དུ་ཁྱེད་རང་ལ་ཁྲལ་རྒྱག་གི་མ་རེད། དེ་མ་པེ་ཤ་དེ་ང་འབུམ་1་དེ་འབུམ་2་ཆགས་ནས་མར་བཏོན་གྱི་ཡོད་པའི་གི་ཉིན་མོ་དེ་ལ་ཁྲལ་རྒྱག་གི་རེད། གཞན་མ་ཁྱེད་རང་དེ་ལ་འབུམ་1་དེ་འབུམ་12་ཆགས་ཀྱི་ཡོད་ན་འདྲ། འབུམ་1་དེ་12་ཆགས་ཀྱི་ཡོད་ན་གཞུང་གིས་ཁྲལ་རྒྱག་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡང་FD་ནང་ལོགས་ལ་མཚམས་མཚམས་ཡང་བླུགས་པའི་དེ་ཨ་ནི་ཡང་གྱོང་འགྲོ་རྒྱུ་དང་གནས་སྟངས་འདི་འདྲ་ལ་ཡང་FD་ནང་བླུགས་པའི་མཚམས་མཚམས་ཁེ་བཟང་གཅིག་ག་རེ་ཡོད་རེད། གནས་སྟངས་ད་ག་རང་ལ་ར་པི་རི་ཛམ་ཊིབ་ཊེགས་ལབ་ཡོད་དོ། ང་ཚོའི་གི་ཊེགས་དེ་ནང་ཁེ་བཟང་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་མང་ཆེ་གི་འདི་གནང་གི་མི་འདུག་རི་ཊརན་ཕའིལ་བྱས་ན་ཁེ་བཟང་གཅིག་འདི་ཡོད་རེད་FD་ལ། གལ་སྲིད་ཁྱེད་རང་ལ་ཡ་ལོ་གཅིག་ནང་ལོགས་ལ་ཡ་འབུམ་10་ལས་སྐྱེ་གི་ཡོད་མ་རེད་བ། འབུམ་10་ལས། འབུམ་10་ལས་སྐྱེ་ཡོད་མ་རེད་བ། ཁེ་བཟང་དེ་ཚོང་བརྒྱབ་ནས་ད་CA་གི་འབུམ་10་ཁེ་བཟང་འདུག་བརྒྱ་ཆ་8་བཏོན་པའི་ཐོག་ནས་རེད་བ། ཡིན་ནའི་ཁྱེད་རང་ལ་ཡ་འབུམ་12་བར་དུ་བསགས་པ་ཡིན་ན་ཁྱེད་རང་ལ་ཡ་ཁྲལ་བབས་ཀྱི་ཡོད་མ་རེད་བ། ཁྱེད་རང་FD་ལ་ཡ་ཕ་གི་ལ་ཡ་འབུམ་10་ཅིག་ཡོད་པ་བྱེད་རོགས། འབུམ་10་འདི་ལ་སྟོང་ཕྲག་70་ཅིག་སྐྱེ་གི་རེད་བ། ད་བརྒྱ་ཆ་6་གཅིག་པུ་རེད་བ། འབུམ་10་འདི་ལ་གལ་སྲིད་60,000་ཅིག་སྐྱེས་ཡོད་ན་ཨ་ནི་ག་རེ་ཟ་འདི་འབུམ་10་སྒང་ལ་60,000་ཅིག་བསྡོམས་རོ། དུས་འབུམ་10་དང་60,000་ཆགས་སོང་། ཁྱེད་རང་ལ་ཡ་འབུམ་12་བར་དུ་ཨ་ནི་ཁྲལ་སྤྲད་མ་དགོས་ཀྱི་ཆ་རྐྱེན་ཅིག་ཡོད་རེད་བ། བྱས་ཙང་ཁྱེད་རང་ལ་ཡ་FD་ག་དུས་ཡིན་ནའི་ལོ་རྟག་པར་ཁོ་ཚོས་འདིའི་ནང་ལོགས་ནས་TDS་བཅད་ཀྱི་འདུག་བ། ཁྱེད་རང་སྐྱེད་ཀ་ནས་སྐྱེད་ཀ་དཔེར་ན་སྐྱེད་ཀ་TDS་10%་བཅད་ཀྱི་ཡོད་རེད་ད། གལ་སྲིད་ཁྱེད་རང་ལ་ཡ་ད་འབུམ་10་ཡོད་པ་བརྩི་གི་ཡོད་ད་རེད་བ། འབུམ་10་ལ་ཡ་60,000་སྐྱེས་ཡོད་ན་60་དེ་ནས་10%་ཅིག་སྒོར་མོ་6000་ཅིག་བེང་གི་ཡ་ཁོ་ཚོས་ཁྲལ་གཏོང་གི་རེད་དེ། ཨེ་ཌི་ཝན་སི་ཊེག་སི་འདྲ་བོ་རེད། ཁྱེད་རང་སྔོན་ནས་གཏོང་བཞག་གི་རེད་བ། བྱས་ཙང་ད་དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ལ་ཡ་ད་གིན་ང་ཚོ་སྐད་ཆ་ག་རེ་ཡོད་རེད། འབུམ་12་བར་དུ་ཁྲལ་སྤྲད་དགོས་ཡོད་མ་རེད། ཡིན་པ་ཡིན་ནའི་ཁྱེད་རང་ལ་ག་རེ་ཡོད་རེད། འབུམ་10་དང་60,000་FD་དེ་བརྩིས་ནས་ཡིན་པ་ཡིན་ནའི་ཁྲལ་10%་ཅིག་FD་ཁྱེད་རང་60,000་དེ་ལ་ཨ་ནི་བེང་གིས་གཏོང་ཡོད་རེད་བ། འདི་ཁྱེད་རང་རི་ཊརན་ཕའིལ་བྱས་པ་ཡིན་ན་6000་དེ་མར་ལེན་ཡས་ཡོད་རེད། ག་རེ་བྱས་ལབ་ན་ང་འབུམ་12་ནང་ལོགས་ལ་ཚུད་ཀྱི་མེད་ཟེར། ཡིན་པ་ཡིན་ནའི་ད་FD་གི་འགྲོ་སྟངས་རེད། ཁྱེད་རང་ནས་དངུལ་ཅིག་དང་པོ་TDS་བཅད་ཀྱི་ཡོད་རེད་བ། འདི་མར་སློག་རོགས་བྱེད་དང་ཟེར་བ། མར་ལེན་ཡས་ཡོད་རེད་བ། འོ་འདི་འདྲ་བྱས་ཁེ་བཟང་ཡོད་ཙང་FD་ལ་དེ་མཚམས་མཚམས་ཁེ་བཟང་ཡོད་རེད། མཚམས་མཚམས་འབུམ་12་ཡར་མར་གྱི་ཚོང་ཏག་ཏག་ཁེ་བཟང་གྱི་ཡོད་ན་FD་དེ་ཉེན་ཁ་འཇུག་འོས་འདུག་བ། འདི་ངས་ཀྱི་ཨེ་འདྲ་འགྲོ་ཞུ། ད་གང་ལྟར་ངས་ཞུ་དོན་གཙོ་བོ་དེ་གང་ལྟར་FD་དེ་FD་ཞུ་མེད། ད་དགོངས་འགལ་མེད་ཞུ། ཨིན་ཀམ་ཊེག་སི་དེ་རྡོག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 ་འགྲེལ་བཤད་ཁྱེད་རང་ཚོ་ལ་ཡ་མགོ་ཚོས་པ་འགྲོ་ཅིག་ཡོང་ན་བསམ་ནས་བོད་སྐད་ནང་ལོགས་ལ་འགྲེལ་བཤད་ཅིག་རྒྱབ་པའི་འབད་བརྩོན་བྱས་རེད། ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྣམ་རྟོག་ཅིག་འདི་ཡོང་གི་འདུག་རི་ཊརན་ཕའིལ་ད་ལོ་ཨིན་ཀམ་ཊེག་སི་སྤྲད་པ་ཡིན་ན་ད་ལོ་འབུམ་10་བཏོན་གྱི་ཡོད་པ་ཡིན་ན། ད་གཅིག་བཏོན་ཚར་བ་ཞུ་ལོ་རྟག་པར་བཏོན་དགོས་རེད། ལོ་རྟག་པར་ད་ལོ་10་བཏོན་ན་རྗེས་མ་ལོ་ལ་11་བཏོན་དགོས་ཁེལ་གྱི་རེད། 12་བཏོན་དགོས་ཁེལ་གྱི་རེད། ལོ་རེ་ལ་ཡ་ཚོང་དེ་མང་མང་ཨིན་ཀམ་མང་མང་སྤྲད་དགོས་ཡ་ཁེལ་གྱི་རེད་ལབ་ཆོག་འདི་འདི་འདྲས་ཆགས་ཀྱི་ཡོད་མ་རེད། ཚོང་རེད་ཚོང་རེད། ཨ་ནི་ད་ལོ་འབུམ་10་བཏོན་པ་ཡིན་ན་རྗེས་མ་ལོ་ལ་འབུམ་9་ཡ་ཡོང་སྲིད་པ་རེད། ཚོང་ལ་བཤད་ཐུབ་ཀྱི་མ་རེད་བ། དེ་བྱས་ནས་རི་ཊརན་ཕའིལ་གནང་ན་ཁྱེད་རང་ཁེ་བཟང་ག་རེ་ཡོད་རེད་པས། ངས་ད་གིན་ཞུས་པ་ནང་བཞིན་ཅིག་གིས་བསྐྱར་དུ་ཞུ་གི་ཡོད་རེད་བ། ཁྱེད་རང་ལ་ཡ་ཨིན་ཤོ་རན་སི་རག་དུས་རི་ཊརན་ཕའིལ་ལ་ལྟ་ནས་ཁྱེད་རང་ལ་ཨིན་ཤོ་རན་སི་རག་གི་རེད། བུ་ལོན་ཅིག་གཡར་གི་ཡོད་ནའི་ད་ག་རང་རེད། མོ་ཊ་ཡ་རྫིག་པོ་ཅིག་ཉོ་དགོས་ཀྱི་ཡོད་ནའི་ཁྱེད་རང་རེད། ཨིན་ཀམ་ཊེག་སི་རི་ཊརན་ཕའིལ་མེད་པ་ཡིན་ན་ཁྱེད་རང་ཨལ་ཊོ་ཉོ་ཡ་རེད་མ་གཏོགས་ཅིག་གིས་ཁྱེད་རང་ཀེ་རེ་ཊ་དང་དེ་ནས་མར་སེ་ཌི་སི་རེད་དེ་ཚོ་ད་ཉོ་ཡ་ཁྱེད་རང་ད་གཉིད་ལམ་ཁོ་རང་གཉིད་ལམ་རང་རེད། ད་ཁྱེད་རང་གཉིད་ལམ་ང་ཚོ་བོད་པའི་གི་གཞོན་སྐྱེས་ཚོ་མིག་གཉིད་ལམ་ཡག་པོ་ཡོད་རེད་བ། འདི་རང་བཏང་ནས་བསྡད་རོགས། འདི་མ་ཡིན་པའི་ད་ཕྱི་རྒྱལ་འགྲོ་ཡ་ཡིན་ན་དེ་འདྲ་འགྲོ་ཞིག་རེད་རོ། ཡ་ཡ་ད་ངས་འདི་ཟང་ཟིང་ང་འགྲོ་ཅིག་ཆགས་སོང་། ཡིན་པ་ནི་ད་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་ཡིན། ཨ་ནི་དོགས་པ་ཡོད་པ་ཡིན་ན་ནི་ཝལ་ཀ་མེན་ནང་ལོགས་ལ་ཡ་བྲིས་གནང་རོགས་གནང་རོགས། ཨ་ནི་ནོར་གྱི་འདུག་ནས་ནོར་ས་གསུངས་གནང་རོགས་གནང་། ང་བཟོ་བཅོས་གནང་གི་རོགས། ཞུ་ཡ་བཟོ་བཅོས་བྱེད་རོགས། འདི་འགྲོ་བཞིན་ལགས་སོ་ཐུགས་རྗེ་ཆེ། ཨ་ནི་ཡང་བསྐྱར་ཡང་དེ་འདྲའི་ད་ཚོང་དང་འབྲེལ་བ་ཡོད་པའི་ཅིག་ཁྱེད་ཚོ་ལ་ཡ་བཅར་ཡ་ཡིན། ཨ་ནི་ཡིན་གཅིག་མིན་གཅིག་ངའི་བི་ཌི་ཡོ་འདི་ཤེར་གནང་རོགས་གནང་། ཀུ་ཅི་ཀུ་ཅི་གང་མང་མང་ཤེར་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། ལགས་སོ་ཐུགས་རྗེ་ཆེ།